ཨོ་ཨོ་ཡོད་ཡོད། བསྡད་ཤོག་བསྡད་ཤོག་ཡ། ནར་བར་བྱས་ན་ཅི་བྱེད། ཡིན་ཚར་འདུག་ཨ། ཨོ་ཨོ་བེད། རུ་རོ་སི་ཐའི་སི་ཅི། ཨོ། དབུ་སྐྲ་ག་འདྲ་བཞར་ན་དགའ་ལ། དེ་ཅོ་སྐྲ་ད་ནམ་ཚ་ལ་དེ་ཅེ་སྐྲ་སིལ་བུ་ར་ཆེ། བི་ལི་སིལ་བུ་ར་ཆེ་དེ་ནས་ཏིག་གྱེན་སུ་དུས་སུ་ནས་གཏིང་ཚ་བོ་ར་ཆེ། ཡ་ཡ། གྱེན་སུ་ད་ག་འདྲ་གྲང་ཤུ་སུ་ད་ཆེ། ཡོ་ཡོ་ཡོ། ཨ་འདྲེ་ད་གཏིང་ཚ་བོ་ར་ཆེ། ཨོ་ཨོ་ཡོ་ཡོ། ད་ཡེ་འདི་སུ་རེད། སུ་རེད་དེ་ཤོག་སུ་དང་། དང་མར་པས་ཅོ་ར་གྱེན་སྟོན་དགོས་ཟེར་གྱེན་སྟོན་རུ། ཡ་ལུག་ད་ད་ཅིག་སྐྱག་པའི་གྱེན་སྟོན་རུ། ད་ད་འདི་བྱ་ནི་སུ་རེད། འདི་ཅོ་ར་ཨིན་ཚམ་ཟེར་དགོས་ཟེར་དེ་སུ་དང་ཨིན་དགོས་ཡོད་མ་རེད་ད། ད་རེད་ད་ཅོ་དེང་སང་ཨིན་ཚམ་དེ། སྐྱ་དེ་ཨིན་ཚམ་མར་དུ་ཧ་ད། ད་རོ། རྒྱུ་ད་མ་རྒྱུ་ད་སྐྱ་དུས་མི་འདུག་ང་སུ་ནས་ལབ་དགོས་རེད་ག་ཚོད་རེད་གོ། ཨིན་ཚམ་དུ། ད་ག་རེ་ད་འདི་ག་རེ་མེད་གལ་སྲིད། འདུག་བལྟས་ཏེ་ཡང་འདར་ཚར་ར་འགྲོ་གི་ཡོད། ད་རོ་འདི་ཨིན་ཚམ་ར་དེ་ག་འདྲ་འདི་སུ་ནས་ཏིག་བཞག་དགོས་འདུག་ཡ་ཡ། ཨ་མ་སང་བཞག་གོ་ཨ་ད་དེ། བྱུང་འདུག་ག་ཙང་དེ་སུ། ཨིན་ཚམ་འདུག་འདི་ད་རང་ད། དེང་སང་། དེང་སང་སྐྲག་གོ། འདི་གས་མི་ང་འདི་ཚང་འདུག